ད་ད་རེས་ཀོ་རི་ཡའི་ཆོས་གྲོགས་ཚོ་ཐོག་སྐད་ཆ་བཤད་ད་ཉི་མ་གསུམ་པ་དེ་རེད། ཨ་ནི། ཉི་མ་དང་པོ་ལ་སྐད་ཆ་ཆེན་པོ་དང་ཉི་མ་གཉིས་པ་ལ་སྐད་ཆ་ཆེན་པོ་དེ་རེད། ཁྱེད་རང་ཚོས་ཅིག་སོ་སོ་འདུག་སེ་སྐོར་བསྡད་པའི་ཁ་ཐུག་ལ་ཡ། དེ་ཤག་པོ་མ་རུ་བྱས་ནས། ངས་ཨ་མདའ་ལབ་བཤད་པ་དེ་ཡིན་དེ། མ་འདུག་སོ་སོ་སོ་བསམ་བློ་བཏང་ནས། ཤག་པོ་བྱས་འདྲ་གལ་བྱུང་མ་བྱུང་། བྱས་ད་ག་ད་ང་རང་ཚོས། ཅིག་ད་བླ་མ་ལབ་ཆོག་རེད། ད་ག་ད་བླ་མའི་དྲུང་ནས་ཅིག་བོད་ཀྱི་བཤད་པ་རུ་ཅིག་བྱུང་ན། དེ་ཡིན་གཅིག་མིན་གཅིག་ཚར་གཅིག་ཐོས་སོང་ཟེར་མིན་པ་བྱས། ད་དེ་བསྐྱར་དུ་བསམ་བློ་བཏང་། སོ་སོའི་བསམ་བློ་བཏང་བསམ་བློ་བཏང་ནས་དཔེ་ཉིན་རེ་བཞིན་དུ་ཤར་སྒོམ་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁོ་འདུག་བྱས་ནས་ཉིན་ལྟར་རེ་བཞིན་དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་འདུག་བྱས་ཡོང་ན། ཨ་ནི་ཁོ་རིམ་པས་རིམ་པས་ཀྱིས་ཐོག་མར་ཐོས་བྱུང་གི་གོ་བ་སྐྱེ་ཤེས་པ་ཁོ། ཨ་ནི་རིམ་པས་ཀྱིས་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙང་ནས་ཏོག་ཙམ་སེམས་ནང་ལོག་རང་། ཨ་ནི། ངས་ལབ་ཤེས་པ་དེ་དང་། ཨ་ནི་དཔེ་ཆའི་ནང་ལབ་ཤེས་པ་དེ་ཡིན་དེ། ངས་ཨ་འདྲ་ལབ་ཤེས་པ་ཁ་ཤས། དཔེ་ཆའི་ནང་ལ་མ་གསལ་དེ་འདྲའི་ཡོང་སྲིད་པ་རེད། ད་མི་སྤྱི་ཡོངས་ཀྱི་ཐོག་ནས་ངས་སྙིང་པོ་མདོར་བསྡུས་ཅིག་ལབ་ཤེས་པ་རེད། ཨ་ནི་དཔེ་ཆའི་ནང་ལ་ཡ་དེ་འགྲེལ་བཤད་ཞིབ་ཕྲ་རུ་ཡོད་པ་ཡིན་དུས་ཙང་ནས་ད་ག་འདྲ། ང་ཚོ་ཆོས་འབྲེལ་ཐོབ་ཟེར་ནས་དེ་ཐོབ་གྲངས་བསགས་ཡག་སྐད་ཆ་མ་རེད། ད་ཁོ་རིམ་པས་ཀྱི་སོ་སོའི་སེམས་རྒྱུད་ནང་ལ་ཡ་འགྱུར་བ་ཐེབས་ཡག་ཅིག་གི་ད་དོན་དག་རེད། ས་ང་རའི་ངོས་ནས་ཆ་བཞག་ནས། ལམ་རིམ་དང་དེ་ཚོའི་གྲས་ཆུང་ཆུང་སྒང་ནས་ངས་ཐོས་ཡོད་རེད། བཤད་ལུང་ཞུས་ཡོད་རེད། དེ་མྱོང་ཁྲིད་ཀྱི་ཁྲིད་དེ་འདྲ་ཞུས་ཡོད་རེད། ད་ད་ག་ཚིག་གི་ཅིག་བསམ་བློ་བཏང་ནས་མི་འདུག་ཙ་ནས་དེ་ཙམ་གྱི་སེམས་ལ་ཡ་འདི་གས་མི་འདུག་ག། དེ་ནས་ཁོ་རིམ་པས་རིམ་པས་ཀྱི་ཨེ་ནི་སོ་སོ་དེ་ལ་ཡ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་འདུག་ཟེར་དུས། ཨེ་ནི་གཞུང་གཞན་དག་དེ་འདྲ་ཡི་ཕར་ཚུར་འབྲེལ་ནས་བསམ་བློ་བཏང་ཡོང་དུས། ཨེ་ནི་ཏན་ཏན་ཁོ་སེམས་ལ་ཡ་འགྱུར་བ་ཐེབས་ཡག་ཅིག་དང་། སེམས་ལ་འགྱུར་བ་ཐེབས་པའི་ལག་རྗེས་ཁོ་ལ་ཞོགས་ཀས་གཉིད་སད་པ་དང་ལམ་སང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལམ་སང་དྲན་བསྡད་མཁན་ཅིག་གིས་ག་དུས་ཡིན་ནའི་ད་དེའི་རིགས་ཅིག་ཇི་སྲིད་ནམ་མཁའ་གནས་པ་དང་ཟེར་དུས་རྟག་པར་ངས་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ད་ཚེ་འདི་ཅིག་བསྐལ་པ་འདི་ཙམ་མ་ཡིན་པར་ཇི་སྲིད་ནམ་མཁའ་གནས་ཀྱི་བར་ལ་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ཅིག་གི་སེམས་ཤུགས་སྐྱེ་ཡ་དེ་གཅིག་བྱས། ཨེ་ནི། ད་ག་ནང་བཞིན་གྱི་ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་དེ་ཚོ་གྲས། ཨེ་ནི་ད་ག་ནང་བཞིན་གྱི། ད་ཟླ་བ་གྲགས་པས་འདི་གསུངས་འདི་ཟབ་པོ་ཞེ་པོ་ཞིག་འདུག་ད་ཞེས་གང་ལྟར་དེ་རྗེ་རིན་པོ་ཆེ་གིས་མར་སྡོམ་བསྐྱོན་ཡོང་དུས་ཙ་ནས། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཁ་ས། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། བྱས་ནས། འོ་ད། དེ་ཨེ་ནི་ཆོས་ཐམས་ཅད་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་གི། ད་ཐལ་བ་བཞི་པོ་དེ་ང་ཉིན་རང་རེ་བསམ་བློ་གཏོང་དགོས་རེད། ཞོགས་ཀས་ཡར་ལངས་ཨེ་ནི་སྐོར་ར་ཏོག་ཙམ་བརྒྱབ་བསྡད་ཀྱི་ཡོད། དེ་སྐོར་ར་བརྒྱབ་པའི་སྐབས་དུ་ཡ་དེ་དེ་ཡག་འདུག་བསམ་བློ་བཏང་། ད་ངས་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡ་མ་རེད། ཅེས་མགོན་པོ་ཀླུ་སྒྲུབ་ཀྱིས་རེད་ག་ད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་དེ་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན་ཟེར་ཡ་དེ་རང་ལ་མར་ཚུར་སྦྱར་ནས། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདུག་སེ་ཨེ་ནི་རྣམ་བདུན་གྱི་རིགས་པ་དེ་བྱས་འདུག་སེ་བསམ་བློ་བཏང་བསྡད་ཡ་དེ་གི། ཅིག་གི་སྟོང་པའི་ག་སོགས་རེད། གོ་བ་རུ་ཏོག་ཙམ་ཡོད་བསྡད་པ་དེ་ཨེ་ནི་སེམས་ནང་ལ་ཚོར་བ་ཡོད་བསྡད་པ་ཅིག་ཁོ་ཡོང་བསྡད་ཀྱི་འདུག་ག་ཟེར། ད་གང་ལྟར་གལ་ཆེན་པོ་དེ་ཁོ་ཡང་ནས་ཡང་དུ་བོད་ཀྱི་འདྲིས་པར་བྱེད་ཡ། ཡང་ཡང་བསམ་བློ་བཏང་ནས་ཨེ་ནི་ག་ལེ་ག་ལེ་སེམས་ལ་འགྱུར་བ་ཐེབས་ཡ་ཅིག་ཨེ་འདིའི་ཐོག་ནས་ད་འདི་ཤེས་རབ་སྙིང་པོའི་ནང་ལ་གསུངས་ཡ་དེ་རེད། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་ཙམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ཨེ་ནི་བློ་རིམ་པས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཅིག་གི་མྱོང་བ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཟབ་རུ་ཟབ་རུ་ཟབ་རུ་ཕྱིན་ནས། ཨེ་ནི། འདུག་ ཟེར་ནས་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་ང་ཚོ་འདི་བཤད་བསྡད་ཡ་དེ་ཨེ་ནི་ཅིག་དཔེ་ཆའི་ནང་ལ་ཡོད་པ་ཙམ་མ་ཡིན་པ་སོ་སོ་རང་གི་ཉམས་མྱོང་གི་ཐོག་ལ་དེ་དངོས་སུ་ཨེ་ནི་ཡོང་བསྡད་ཡ་ཅིག་གི་ས་དེའི་དེ་གོམས་པའི་སྒོ་ནས་ཡོང་དགོས་རེད་བ། དད་པ་ཡི་གལ་ཆེན་པོ་རེད། རེད་དེ་ཁོ་ཅིག་ག་ཟེར་དགོས་རེད། སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་དེ་ཕྱིར་དུ་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དཔེ་ཡང་ཡང་བསམ་བློ་བཏང་ནས། འོ་ད་ཨེ་ནི་དད་པ་དང་ཤེས་རབ་ཟུང་འབྲེལ་བྱས་ནས་འདུག་ཨེ་གཙོ་བོ་གཙོ་བོ་གོམས་འདྲིས་རེད་ཤག་ད་འདུག་ཟེར་འགྲོ་ཡ་ཅིག་ས་ད་དེ་རིང་ཡང་ད་དེ་ཤེས་རབ་སྙིང་པོའི་ འོ་དེ། སྔགས་དེ་དེ་ད་གང་ལྟར་གང་ད་ཕན་ཡོན་ཅིག་རེད་ད། དེ་ཆེ་བ་ཆེ་བའི་བཟོ་ཅིག་དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བཟོད་པས་ན་བདེན་པར་ཤེས་པར་བྱ་སྟེ། དེ་གྱིས་དེ་ཨེ་ནི། འདུག་བསམ་བློ་བཏང་དུས་ཁོ། དངོས་སུ་པའི་སེམས་ལ་ཡང་འགུལ་སྐྱོད་ཐེབས་ཡ་ཡོད་བསྡད་པ། སེམས་ལ་འགུལ་སྐྱོད་ཐེབས་པའི་རྐྱེན་གྱིས་སོ་སོ་རང་བཞིན་གྱིས་པའི་ཅིག་སུ་ཐུག་པ་ཡིན་ནའི་རང་བཞིན་གྱིས་པའི་ཕན་སེམས་དང་ཨེ་ནི་ཡང་ཨ་འཐས་ཀྱི་འཛིན་པ་དེ་མེད་པ་བྱས་དེ་འདྲའི་བྱས་ནས་འགྲོ་བསྡད་ཡ་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། མི་བཟོད་པས་ན་བདེན་པར་ཤེས་པར་བྱ་སྟེ། ཁོ། རིགས་པས་དཔྱད་ནས་སྣང་བ་ལྟར་དུ་གྲུབ་མེད་དེ། སྣང་བ་ལྟར་དུ་གྲུབ་པས་སྟོང་ནས། སྣང་བ་ལྟར་དུ་གྲུབ་མེད་ན་ཡང་དེ་འདྲ་ཞིག་སྣང་གི་ཡོད་པའི་ཆ་ནས་ཁོ་སྣང་གནས་མི་མཐུན་པའི་རྫུན་པ། ཁོ་ད་འདུག་ཟེར་ནས། བསམ་བློ་བཏང་ནས་དཔྱད་པ་བྱས་འདུག་བྱས་ཡོང་དུས་ཨ་ནི་དངོས་སུ་བོད་སྐད་ད་ཉམས་མྱོང་སྐྱེ་ཡ་ཅིག་ཡོད་པ་ཡིན་དུས་མི་བཟོད་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ད་ཁ་སང་མ་ཞུས་ཚར་རེད་དེ། དེ་བྱས། ད་ཤཱ་རིའི་བུ་སེམས་དཔའ་སེམས་དཔའ་ཆེན་པོས། དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ། དེ་ནས། བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱིན་ནས། ད་ལྟ་ཨེ་ནི། ག་ད་ཡིན། ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱེད། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། ད་ཕྱི་རོལ་བ་བཅོམ་ལྡན་འདས་ང་ཚོ་ད་མངོན་རྟོགས་རྒྱན་བསྟན་པའི་ཁ་ཐུག་མ་ཞིག་ཡོད་རེད། ཨ་ནི་ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་ཟེར་ནས་མི་འདྲ་བ་འདི་ད་དེ་ཤེས་རབ་སྙིང་པོ་འདི་གི་བ་ས་ལ་དེ་གི་དེ་ཤཱ་རིའི་བུ་དང་སྤྱན་རས་གཟིགས་ཕར་ཚུར་དྲི་བ་དྲིས་ལན་གནང་ནས་ཟེར་དེ་བྱིན་གྱིས་བརླབས་པའི་བཀའ་བྱས། ད་ཡི་གེ་མགོ་དེ་ད་ག་ས་ག་སོ་ཡང་ང་ཚོ་དེ་ཡང་ཇི་ལྟར་ལོ་རྒྱུས་ཀྱི་སོ་སོ་མ་བཅོམ་ལྡན་འདས་མ་ཅིག་གསུང་ཡ་ཚུལ་བྲལ་ཏེ་ནི་རྗེས་སུ་གནང་བའི་བཀའ་དང་བྱིན་གྱིས་བརླབས་པའི་བཀའ། ད་དངོས་གཞི་དེ་བྱིན་གྱིས་བརླབས་པའི་བཀའ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཞིག་བྱས་ནས་ད། བྱས་ནས། བཅོམ་ལྡན་འདས་ཀྱིས་ལེགས་སོ་ལེགས་སོ་བྱས་ནས་དབུགས་དབྱུང་གནང་བྱས། དངོས་གནས་དྲང་གནས་ཀྱི་རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། སྐྱབས་སུ་བཅོམ་ལྡན་འདས་ཨ་ནི་ཤཱ་རིའི་བུ་དང་། ཨ་ནི་སྤྱན་རས་གཟིགས་གཉིས་ཕར་དྲི་བ་དྲིས་ལན་འདུག་སེ་གནང་ནས་ཡོང་བསྡད་པ་དེ་ཡིན་དེ་ཐུགས་དགྱེས་པོ་བྱུང་ནས། ཨ་ནི་དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། དེ་དང་ལྡན་པའི་ཤཱ་རིའི་བུ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་། ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་། ལྷ་དང་མི་དང་ལྷ་མ་ཡིན་དང་། དྲི་ཟར་བཅས་པའི་འཇིག་རྟེན་ཡིད་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཤེས་རབ་ཀྱི་ཕ་རོལ་ཏུ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་རྫོགས་སོ་ཟེར་ནས། འོ་ད། ཤེར་ཕྱིན་གྱི་གཞུང་འདི་ཁ་སང་མ་གཞི་ངས་ཞུས་ཟིན་པ་རེད། འཁོར་ལོ་དང་པོའི་ཁ་ཐུག་གི་བདེན་བཞིའི་རྣམ་གཞག་གསུངས་བཞག་དེ་བྱས། དེ་ནས་ བདེན་བཞི། ཨེ་ནི། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་བདེན་བཞིའི་ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ནས། བཟླས་པ་གསུམ་ཟེར་ནས་ལྟ་བ་དེ་ཡི་དེ་གི། ཨེ་ནི། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ནས་ད་ཞེས་གསུངས་འདུག་ག། ད་དེ། ཨེ་ནི། ད་བཅོམ་ལྡན་འདས་ཁོ་རང་གིས་སྡུག་བསྔལ་ཤེས་པར་བྱ་ཟེར་ནས་པའི་འགན་ལྗིད་པོ་ཞིག་གསུངས་བཞག་པ་དེ་ཤེས་པར་བྱ་ཡོད་མ་རེད་ཟེར་ནས་གསུངས་བཞག་དུས་ཨེ་ནི། ད་དེ་ཧོབ་ཏེ་བལྟས་ན་ཨེ་ནི་མ་བསྡད་ཞིག་འདུག་ག། ད་དེའི་སྐོར་ལ་འཁོར་ལོ་བར་པའི་ཁ་ཐུག་ལ་ཨེ་ནི་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ། མིང་བརྡས་བཞག་ཙམ་ཞིག་མ་གཏོགས་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཞིག་ལ་གཏན་ནས་མེད་པ་ཅིག་ཨེ་ནི་འཁོར་ལོ་བར་པའི་སྐབས་ལ་ཡར་པའི་རྩལ་དུ་བཏོན་ནས་ད་གསུང་གི་ཡོད་རེད། ད་དེ་ཨེ་ནི་ང་རང་ཚོ་བཀའ་འགྱུར་ནང་ལ་ཡར་ད་ཤེར་ཕྱིན་གྱི་སྐོར་དང་ཨེ་ནི་མདོ་མང་སྐོར་ཡང་སྐོར་ཡོད་རེད། ད་ཤེར་ཕྱིན་སྐོར་དེ་ཨེ་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་དེ་ཨེ་ནི་དཔེ་ཞིབ་ཚགས་པོའི་ཐོག་ལ་མར་གསུངས་ཡོང་གི་འདུག་བ། ད་དེ་མདོ་ཡི་གཞུང་འདི་ཚོ་གྲས་དེ་ཡང་མ་ཅིག་ག་སོགས་རེད་པས། མ་ཚིག་སྐབས་རེ་པའི་ཉན་དུས་ཀྱི་བཟོ་འདྲ་བོ་ཡང་ཅིག་རིང་པོ་རུ་ཅིག་གི། ང་ཚོ་ཚོ་ཅིག་8000་དང་20000་དང་དེ་འདྲའི་མི་རྫོང་རྫོང་ལ་ཡ་དུས་ཚོད་ལྷོད་ལྷོད་ཡོད་དུས་ཅིག་ཀློག་དུས་ཁོ་ཉན་དུས་ཀྱི་བཟོ་འདྲ་ཅིག་མང་པོ་ཡོད་བསྡད་པ་དེ་འདྲ་འདུག་ག། ས་ད་དེ་ཨེ་ནི་སྙིང་པོ་ཚུར་བསྡུས་བྱས་ནི་ག་ཚོད་བསྡུས་ནི་ཨེ་ནི་སྡོམ་རུ་བྱེད་པ་དེ་ཀླུ་སྒྲུབ་ཀྱིས་ད་གསུངས། དབུ་མ་རིགས་ཚོགས་དྲུག། ད་དབུ་མ་རྩ་བ་ཤེས་རབ་དེ་རྩ་བ་རེད། དབུ་མ་རྩ་བ་ཤེས་རབ། བྱས་ནས་འོ་ད་འདི་གི་འདི་ཨེ་ནི་རྩ་བ་ཤེས་རབ་ཀྱི་ད་འགྲེལ་པ་ཨེ་ནི་ཟླ་བ་གྲགས་པ་ལ་སོགས་པ་ད་འདི་གི་འདི་གི་མཛད་བཞག་འདི་འདི་ད་ཞེ་པོ་ཅིག་རེད་ཤག། དངོས་གནས་དྲང་གནས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ནས་གསུངས་བཞག། ད་འདི་དཔེ་གསལ་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་བ། བྱས་ཙང་ཀ་ད་བཀའ་འགྱུར་གཞུང་དེ་ཚོ་དེ་ཚོ་རྩ་ཆེན་པོ་རེད། བཅོམ་ལྡན་འདས་ཁོ་རང་གི་བཀའ་རེད། ཨེ་ནི་མགོ་ལ་ཡར་ཅིག་བཞག། ད་དེའི་དོན་དག་དེ་མར་རྡོག་རྡོག་བརྒྱབ་ནས་མར་གསུངས་བཞག་པ་དེ་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་དེ་དེ་རེད། ང་རང་ཚོ་ལ་མིག་བྱིན་པ་ནང་བཞིན་རེད། བསམ་གྱིས་མི་ཁྱབ་པ་རེད། ད་རིགས་པའི་སྟོང་ཉིད་ཀྱི་ལྟ་བ་རིགས་པས་དཔྱད་པ་བྱས་ནས་ཡོང་དུས་ཙ་ནས་ད་ཡང་ཅིག་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དེ་ཚོས་རིགས་ལམ་གསུངས་བཞག་པ་དེ་ནི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། བྱས་ཙང་ང་རང་ཚོ་བོད་ལ་ཡ་ནི་མཁན་ཆེན་ཞི་བ་འཚོ་ཕེབས་ནས་ཨ་ནི་དུས་རབས་བརྒྱད་པ་ནས་བཟུང་སྟེ་ང་ཚོ་ཨ་ནི་གཞུང་ཆེན་གཞུང་ཆེན་འདི་དེ་ཚང་མ་འདྲེས་ནས་ད་ལྟ་གི་འདུག་བ། འདི་ཞེ་དྲག་གལ་ཆེན་པོ་རེད། ཁྱེད་རང་ཚོ་ཀོ་རི་ཡའི་ཆོས་གྲོགས་ཚོས་འོ་ད་ཅིག་དེ་ཚོའི་གཞུང་ཆེན་དེ་ཚོ་གྲས་དེ་ཕར་ཚང་མ་ཅིག་རྒྱུས་ཡོད་པ་བྱས་བྱས། ཨ་ནི་འདི་གའི་དེའི་ཁོ་རིགས་པའི་ལམ་ནས་གཏན་ལ་ཕབ་དུས་ཙ་ནས་ཨ་ནི་ཕྱོགས་གླང་ཆོས་གྲགས་ཀྱི་རིགས་ལམ་གྱི་གཞུང་དེ་ཚོ་གྲས་བཤད། འོ་ད་དེ་ཡིན་མིན་ཅིག་ད་གཟིགས་དགོས་ཡ་རེད་ཤག། དེ་གི་དེ་བྱས་ནས་དེ་བྱས་ན་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་གི་དོན་དག་དེ་ཆ་ཚང་ཞིག་བློ་ལ་ཡར་སླེབས་ཐུབ་ཡག་ཅིག་དང་། ཁོ་རིགས་པའི་ལམ་ནས་ཁོ་གཏན་ལ་ཕབ་ཡོང་དུས་ཙ་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་ཟེར་གཅིག་པོ་མིན་པ་བྱས། ཁོ་རིགས་པས་སྒྲུབ་ཡག་ཅིག། ད་དེ་སྐྱེ་ས་ཚན་རིག་པ་མཉམ་དུ་ལ་ཡ་ད་གང་ལྟར་ཀོན་ཊམ་ཕི་སིག་ཟེར་ཡག་དེ་ད་ཕར་བསམ་བློ་བཏང་ཡོང་ན་ད་རོགས་ཁོ་གཉིས་ཡག་ཁྱོན་ནས་མེད་བསྡད་པ། ཕྲ་ཞིང་ཕྲ་བ་ལ་ཕར་གཏུགས་ཡོང་དུས་ཙ་ནས་རྡུལ་ཕྲ་རབ་དེ་དེ་ཡི་དེ་ཨེ་ནི་ག་སོགས་རེད་ད། རྡུལ་ཕྲ་རབ་ཚུན་ཆད་ཁོ་ཆ་ཤས་ཕར་ཕྱེ་ནས་བཤད་ཡོང་ན་ཁྱོན་ནས་མཛུབ་གུ་བཙུགས་ཡ་མེད་བསྡད་པ་ཅིག་གིས་ཁོ་གསལ་པོ་ཆགས་འདུག་བ། བྱས་ཙང་འོ་དེ་ཚོའི་ཐོག་ནས་ང་ཚོ་ཡིན་ནི་ག་ད་ལྟ་དེ་རིང་ཁ་སང་ཚན་རིག་པས་བཤད་ཤོག་དེ་ཚོའི་གྲས་ད་ང་ཚོ་འདུག་སེ་འབྲེལ་ནས་ལེགས་བཤད་རུ་ཕར་ཚུར་དྲི་བ་དྲིས་ལན་བྱས་གོ་བསྡུར་བྱས་བྱས་ན་ང་ཚོ་དེ་ཁོང་ཚོ་ལ་བློ་སྐྱེད་ཞེ་པོ་ཅིག་ཡོང་གི། ལྷག་པར་སེམས་ཁམས་རིག་པའི་སྐོར་དེ་ཚན་རིག་པས་ང་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། ད་གཞི་ནས་དོ་སྣང་གསར་པ་ཞིག་འདུག་བ། དཔེ་ཡག་པོ་རེད། བྱས་ཙང་ང་ཚོ་སེམས་ཁམས་རིག་པའི་སྐོར་དེ་ཚན་རིག་པ་མཉམ་དུ་ལ་ཡ་ཕར་བཤད་དུས་ཙང་ནས་ཚན་རིག་པ་ཚོས་བློ་སྐྱེད་མང་པོ་ཞིག་ཡོང་བསྡད་ཡ་ཅིག་ཡང་དངོས་ཁམས་རིག་པའི་ཞིབ་ཚགས་དེ་ཚོའི་སྐོར་ལ་དཔེར་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཚོ་འདྲ་དེ་ཡང་ཚན་རིག་པའི་ཐོག་ནས་བཤད་བསྡད་ཡ་དེ་ཡང་ང་ཚོ་དེ་ཚོ་དབུ་མའི་ལྟ་བ་དེ་ཚོ་སྦྱར་ནས་བཤད་པ་ཡིན་ན་ཡང་ཁོ་བཤད་ཡ་ཡོད་བསྡད་པ་བྱས་ནས་ཞེ་དྲག་ཡག་པོ་འདུག་ག་བྱས་ཙང་ཡིན་ནི། དེ་རིང་ད་ཀོ་རི་ཡའི་ཆོས་གྲོགས་ཚོ་ད་འོ་ཅིག་གཞུང་འདི་ཚོའི་གྲས་དེ་ང་རང་ཚོ་ཅིག་སྐྱོ་བ་བྱས། ཨེ་ནི་དད་པ་བྱེད་དེ་ཡང་གཅིག་པོ་མ་ཡིན་པ། ད་དེའི་དེ་བསམ་བློ་བཏང་ནས་དཔྱད་པ་བྱས་ནས་འདུག་ན་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། བྱས་ནས་ད་འོ་ཨེ་ནི་དེ་བྱུང་ན་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ད་ང་རང་ཚོས་ཨེ་ནི་བློ་ད་ལྟ་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་ཡོད་བསྡད་པ། ཉོན་མོངས་དུག་གསུམ་མངོན་གྱུར་བའི་གཞན་དབང་ལ་སྟོབས་ཆེན་པོ་བྱས་ནས་གཞན་དབང་དུ་ཡོད་བསྡད་པ་ད་དེ་ཁོ་རིམ་པས་རིམ་པས་ཀྱིས་ཨེ་ནི་ག་ས་ད་བཞི་བརྒྱ་པའི་ནང་ལ་ཡང་གསུང་ཡག་དེ་རེད། ཨེ་ནི་ད་ཁྱད་ཀྱི་མི་འདུག་ཨོ། ལུས་ལ་ལུས་དབང་དེ་གསུམ་ལ། ཨོ་དེ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདི། གཏམ་དེ་ཐོག་མར་བསྙད་པར་བྱ་ཟེར་ནས། དབུ་མ་བཞི་བརྒྱ་པའི་ནང་ལ་ཡ། རྟེན་འབྱུང་གི་རིགས་པ་འདི་གིས་ཨེ་ནི་ཆོས་རྣམས་ངོ་བོ་ཉིད་ཀྱིས་མེད་པ་དེ་ཤེས་ཡོང་གི་རེད་ཟེར་ནས་གསུང་གི་འདུག་བ། འོ་ད་དེ་ཚོ་གྲས་དེ་ཕར་ཏོག་ཡག་པོ་ཞིག་སྦྱངས། བྱེད་ཀྱི་ཡིན་ན་ཨེ་ནི། ད་ང་རང་ཚོ་ཉིན་རེ་ཉིན་རེ་ཅིག་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ག་རེ་ཡིན་ནའི་ཕ་གིའི་དོན་སྟེང་ནས་ཡོད་བསྡད་པ་ཅིག་གིས་འོ་ཤ་དེ་ཡ་དེ་ཨེ་ནི་ཕར་མེད་པ་ཆགས་ཀྱི་རེད། ད་ག་ནང་བཞིན་གྱི་ཨེ་ནི་ང་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་ཡིན་པ་ཅིག་ཁོ་བློ་ལ་ཡ་སླེབས་བསྡད་ཡ་ཅིག་དེའི་དགོས་པ་དེ། ཨེ་ནི། ཆོས་རྣམས་ངོ་བོ་ཉིད་ཀྱིས་ཡོད་པ་ཅིག་བློ་ལ་སྣང་བ་ལྟར་དུ་དེ་ལྟར་ཞེན་པའི་ཨེ་ནི། བདེན་འཛིན་གྱི་བློ་དེ་ལ་དེས་གནོད་ཐུབ་ཡ་ཞིག་དང་། འོ་དེ་དང་ཆབས་ཅིག་ཨེ་ནི། བྱང་ཆུབ་ཀྱི་སེམས་ད་འཕགས་པ་ཤཱཀྱ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ནམ་རྒྱུན་དཔེ་ད་ཁ་སོར་བའི་བསླབ་བྱ་གཙོ་བོ་དེ་ད། གང་ལྟར་སེམས་བཟང་པོ་བྱེད་ཡ་དེ་གསུང་གི་ཡོད་རེད། འོ་ད་དེ་བྱས་ནས་ཨེ་འདི་འབྲེལ་ནས་རང་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་འབྲེལ་ནས་འདུག་བསམ་བློ་བཏང་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ས་ལམ་གྱི་རྟོགས་པ་ཡར་བགྲོད་ནས་འགྲོ་ཐུབ་ཡ་ཅིག་འོ་ད་དེ་ལྟ་བུའི་ཨེ་ནི་གཞུང་འདི། བཅོམ་ལྡན་འདས་ཐུགས་ཤིན་ཏུ་དགྱེས་ནས། ག་ས། དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཆོས་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་གཞན་དག་འདུན་སྡུག་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དང་ལྷ་དང་མི་དང་ལྷ་མ་ཡིན་དང་། དྲི་ཟར་བཅས་པའི་འཇིག་རྟེན་གྱི་རིགས་རྣམས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་རྫོགས་སོ། འོ་ད་དེ་ཤེས་རབ་སྙིང་པོའི་ད་བཤད་རུང་གི་ཅིག་བསྡུས་བསྡུས་ཅིག་ད་དེ་འདྲ་ཅིག་རེད། བྱས་ནས་ད་དེ་ནས་ད་དེ་དོན་གཉེར་ཅན་མང་པོ་ཅིག་གིས། སྔས་མ་ནས་ངས་དེ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་ཁྲིད་བྱས་པ་ཅིག་ཡོད་རེད། ས་བོད་ནས་དེའི་ཅིག་ལུང་ཞིག་འདོན་རོགས་བྱེད་ཟེར་ནས། འོ་དེ་འདྲ་གི་འབོད་སྐུལ་བྱེད་ཀྱི་འདུག་བྱས་ཙང་ད་དེ་རིང་དེ་དེའི་ལུང་དེ་མར་ཅིག་ཞུ་གི་ཡིན། ན་མོ་ཨཱརྱ་ལོ་ཀེ་ཤྭ་རཱ་ཡ། བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་མདོར་བསྡུས་ཉམས་སུ་ལེན་པར་འདོད་པས་སྐྱབས་སེམས་སྔོན་དུ་བཏང་སྟེ། རང་གི་སྤྱི་བོར་པད་ཟླའི་སྟེང་། དྲིན་ཅན་རྩ་བའི་བླ་མ་དང་། དབྱེར་མེད་འཕགས་མཆོག་འཇིག་རྟེན་དབང་། ཞལ་གཅིག་ཕྱག་བཞིའི་དང་པོ་གཉིས། ཐལ་སྦྱར་འོག་མ་སྤྱན་འདྲེན་དང་། རབ་རྒྱས་པད་དཀར་སྡོང་བུ་འཛིན། ཞབས་ཟུང་མི་ཤིགས་སྐྱིལ་ཀྲུང་ཚུལ། གསལ་རྫོགས་མཚན་དཔེའི་ཟླ་གཞོན་སྐུ། དར་དང་རིན་ཆེན་རྒྱན་གྱིས་ཀླུབས། རྡོ་རྗེ་གསུམ་མཚན། འབྲུ་གསུམ། རྗེ་གསུམ་མཚན་ཧཱུྃ་འོད་ཀྱིས། མཆོག་གསུམ་མ་ལུས་སྤྱན་དྲངས་བསྟིམ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། ད་སྤྱིར་བཏང་གི་ད་སྔགས་ཀྱི་གཞུང་དེ་ཚོ་ནང་ལོགས་ལ་ཡ་ཁོ་ད་ཡོད་བསྡད་པ་རེད། འོ་བྱས་ནས་ཨ་ནི། མཆོག་གསུམ་མ་ལུས་སྤྱན་དྲངས་བསྟིམ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། དྲི་བྲལ་ལྷུན་རྫོགས་དངོས་གྲུབ་སྟེར། བླ་མ་ལྷ་ལ་གུས་ཕྱག་འཚལ། ད་ཡན་ལག་བདུན་པ་དེ་རེད་ད། ཀུན་བཟང་མཆོད་སྤྲིན་རྒྱ་མཚོས། རྒྱ་མཚོས་མཆོད། ནོར་བུ་གང་གིས་བཤགས་ཤིང་སྡོམ། གསང་གསུམ་མཛད་པར་རྗེས་ཡི་རང་། ཟབ་རྒྱས་ཆོས་ཆར་འབེབས་པར་བསྐུལ། བསྐལ་བརྒྱར་མི་གཡོ་བརྟན་བཞུགས་གསོལ། དགེ་ཚོགས་བྱང་ཆུབ་ཆེན་པོར་བསྔོ། ཐུགས་སྲོག་ཧྲཱིཿ་སྔགས་ཕྲེང་ལས། འོད་འཕྲོས་མ་དག་སྣོད་བཅུད་སྦྱངས། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་གྱུར། ཅེས་བཟླས་དམིགས་དང་འབྲེལ་ཡིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་ད་ཡིག་དྲུག་འདི་ཅི་ནུས་བཟླ། དེའི་གཞུག་གུ་དེ། བླ་མ་རྗེ་བཙུན་སྤྱན་རས་གཟིགས། ཁྱོད་ལས་རེ་ས་གཞན་མེད་པས། འདི་ནས་བྱང་ཆུབ་མ་ཐོབ་བར། བརྩེ་ཆེན་ཐུགས་ཀྱིས་རྗེས་བཟུང་མཛོད། དེ་ལྟར་སྙིང་ནས་གསོལ་བཏབ་མཐུས། བླ་མ་འོད་ཞུ་རང་ལ་ཐིམ། གསང་གསུམ་རྡོ་རྗེའི་བྱིན་རྒྱ་ཡིས། སྒོ་གསུམ་བྱིན་གྱིས་བརླབས་པར་གྱུར། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨ་ནི་དེ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འོ་ད་དེ་གི་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར། ཨ་ནི་གཟུངས་སྔགས་ཡིག་དྲུག་དེ་ལྟར་རེ་ནི་ཨ་ནི་ཕར་བགྲང་ཆོག་པ་བྱས། ད་སྔས་མ་ནས་བྲིས་བཞག་པ་ཞིག་རེད། དེ་ད་དོན་གཉེར་བྱེད་མཁན་ནི་ཁ་ཤས་འདུག་ཙང་ད་རེས་ལུང་འདི་འདུག་སེ་གྲུབ་པ་བྱས། ཞེས་ད། ག་འདྲ་ད་གིན་ཞུས་པ་ནང་བཞིན་གྱི་ད། ཆོས་ཀྱི་སྙིང་པོ་འདི། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་རེད་ཤག། སྟོང་ཉིད་ཀྱི་ལྟ་བ་དེ་ཉོན་མོངས་དངོས་སུ་བུ་གའི་བཅོམ་མཁན་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད། ད་དེ། ཅེས་ཉོན་མོངས་པ་བག་ཆགས་དང་བཅས་པ་པའི་སྤོང་ཡག་གི་པའི་སྟོང་ཉིད་ཀྱི་ལྟ་བ་པའི་ནུས་པ་ཆེན་པོ་ཡོང་ཡག་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་བྱས་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱས་ནས་བྱུང་བ་ཡིན་ན། ད་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ཟེར་བ་ད་དེ་རེད། ད་དེ་ང་རང་ཆ་བཞག་ནས་ད་གིན་བཤད་མ་ཐག་པ་ནང་བཞིན་རེད། ཉིན་ལྟར་རེ་བཞིན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས། ད་ཉམས་ལེན་གྱི་མཐིལ་དུ་ཕྱིན། གཞན་ད་ཅེ་བདེ་གསང་གི་ཨ་ནི་བདེ་གསང་འཇིགས་གསུམ་གྱིས་མཚོན་པའི་ཨ་ནི་ཀྱེ་རྡོར་དང་འོ་དེ་ཚོའི་གྲས་དེ་ཉིན་ལྟར་བཞིན་བསྟུན་དགོས་རེད། ཨ་ནི་སྐུ་གསུམ་ལམ་ཁྱེར་གྱི་བཟོ་འདྲ་ཅིག་དམིགས་པ་བྱེད་ས་གལ་ཆེ་ཤོས་དེ་བསམ་བློ་བཏང་། གཞན་ཁོ་དཔེ་ཆ་ནང་ལ་ག་ཚོད་ཡོད་མ་རེད་དེ། ཡིན་ནའི་དོན་དག་དེ་ཞེས་པ་ནས་ཟེར་ཡག་ལ་ཏོག་ཙམ་ཡོད་རེད། ཨ་ནི་ང་མགྱོགས་པོ་བྱས་མར་བཏོན་བྱས། ད་གང་ལྟར་དངོས་གནས་དྲང་གནས་ཀྱི་སེམས་ལ་ཡ་གོ་རྒྱུ་དེ་ཡ་དེ། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་འདི་གོ་རྒྱུ་དེ་གི་འདུག་ག། ད་དེ་མ་རྩ་ལ་ཡོད་པའི་ཐོག་ལ་ཡ་ཨ་ནི་གསང་སྔགས་ཀྱི་ལྷ་ཡི་རྣལ་འབྱོར་དེ་ཡིན་དེ། ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ། དེ་འདྲའི་གཅིག་གི་ཐོག་ནས་ད་འགྲོ་ཡག་ཅིག་བཤད་ཀྱི་ཡོད་རེད། ཡང་ཁོ་རང་ཁོ་རང་དམིགས་བསལ་གྱི་མི་ཁྱད་ཆོས་ཡོད་བསྡད་པ། ཨ་ནི་ལྷག་པར་དུ་ཡ་འཇིགས་བྱེད་ཀྱི་རྣལ་འབྱོར་ཆ་བཞག་ན། ཞི་བ་གཙོ་བོར་བསྒྲུབས་ནས་དྲག་པོ་ཞར་ལ་འགྲུབ་པ། དྲག་པོ་གཙོ་བོར་བསྒྲུབས་ནས་ཞི་བ་ཞར་ལ་འགྲུབ་པ་ཟེར་ནས་ཞི་སྒྲུབ་དྲག་སྒྲུབ་ཀྱི་འོ་ཅིག་ཡང་མན་ངག་ཡོད་བསྡད་པ་དེ་ཐུན་མོང་མ་ཡིན་པ་ཞིག་རེད། ངས་ཡིན་ནའི་ཉིན་ལྟར་བསམ་བློ་གཏོང་དགོས་རེད། ཨ་ནི་ཞི་སྒྲུབ་དྲག་སྒྲུབ་ཐུན་མོང་དང་ཐུན་མོང་མ་ཡིན་པ་མང་པོ་ཡོད་རེད། ཨ་ནི་གསང་བ་འདུས་པ་ཨ་ནི་མགོན་པོ་ཀླུ་སྒྲུབ་རང་གིས་ཨ་ནི་གསང་བ་འདུས་པའི་ད་རྣལ་འབྱོར་དག་རིམ་ག་རེ། རྡོར་སེམས་རྡོར་སེམས། འོ་དེ། རྡོར་སེམས་དང་རྡོར་སེམས། འོ་མགོན་པོ་ཀླུ་སྒྲུབ་རང་གིས་ད་གསུངས་བཞག་པ་བྱས་འདུག་ས་རེད། ཁོ་པའི་ཁུངས་བཙུན་པ་རེད་འདུག་བ། ཨ་ནི་འཁོར་ལོ་བདེ་མཆོག་ད་ག་ནང་བཞིན་ཡང་དེ་སྙིགས་མའི་དུས་ལ་ཡང་བྱིན་རླབས་ལྷག་པར་དུ་ཆེ་བ་ཟེར་ནས་གསུང་གི་ཡོད་པ་ནང་བཞིན་རེད། འོ་དེ་འདྲ་རེད། ཨ་ནི་འཁོར་ལོ་བདེ་མཆོག་གི་བུ་གའི་ཉམས་ལེན་བྱས་ནས་བྱས་པ་ཡིན་ན། ཨ་ནི་གནས་24གི་མཁའ་འགྲོའི་རིགས་ཡོད་རེད་པ་དང་། བྱས་ཙང་འོ་ད་དེ་ཚོའི་གྲས་ཀྱི་ཡང་ཁོ་རང་དམིགས་བསལ་གྱི་ཡང་ཅིག་བུ་གའི་བྱིན་རླབས་ཡོང་ཡག་དེ་འདྲ་གི་ཁྱད་པར་ཡོད་བསྡད་པ་གསུངས་བྱས་འདུག་ས་རེད། འོ་ད་ཡིན་ན། ཨ་ནི་འཇིགས་བྱེད་ནི་པའི་ཞིབ་ཅིག་བཏང་སྟེ་ འཇིགས་བྱེད་ཀྱི་ཁྱད་ཆོས་གཙོ་བོ་དེ་ཞི་ཁྲོ་འདྲ་གྲུབ་རེད་ཤག་རང་གཞན་ཞེ་དགུ་འབར་བའི་སྲིད་པ་ཟ་ཞིང་རྔུབ། འགྲོ་བ་རྣམས་ལ་འདུད་པའི་ཕྱག་རྒྱ་འབད་པ་ཟེར་དེ་ཨེ་ནི་སྐུལ་ཚིག་ཞེ་སྡང་ལངས་པའི་བཟོ་ཞིག་མ་གཏོགས་ཤ་ཤ་གང་མི་འདུག་ག་རྡོ་རྗེ་འཇིགས་བྱེད་མཐོང་ཙམ་ན་ཨེ་ནི་ཨ་ས། ཁྲོ་བོ་ཚོས་ནི་ལག་ཆ་ཆུ་ཟ་གི་རེད་ཟེར་ནས་འོ་དེ་འདྲ་ཡོད་རེད། བྱས་ཙང་ད་ག་ད། གཙོ་བོ་གཙོ་བོ་ད་འདིར་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ད་དེའི་སྒང་ལ་ཨེ་ནི་ལྷ་ཡི་རྣལ་འབྱོར་དེ་དེའི་བར་དུ་སྤྲད་ནས་ཕྱིན་པ་ཡིན་ན་ཁོ་ཕུན་སུམ་ཚོགས་པའི་ཡན་ལག་རེད་བ། ཨ་དེ་འདྲ་ཅིག་རེད། ཡ། ཨོ་ད་དེའི་གཞུག་གུ་ད་ལྟ་སེམས་ཅན་པའི་བི་ཤི་སྟོན་གྱི་ཡིན་ད། ང་ཡང་ཉིན་ལྟར་རེ་བཞིན།